ཉམ་ཐག་ཞིབ་འཇུག་ཚད་ལྡན་ཅིག་གནང་ཐུབ་པ་ཡིན་ན། དེ་སྔ་ཡོད་བསྡད་པའི་ཉམ་ཐག་མང་པོ་ཅིག་ཉམ་ཐག་མ་ཡིན་པ་ཆགས་ཐུབ་ཡ་དང་། ད་ལྟ་ཉམ་ཐག་གསར་བ་མང་པོ་ཅིག་ཉམ་ཐག་ནང་ལོགས་ཡར་བཅུག་ཐུབ་ཡ་ཅིག་ཡོང་དགོས་ཡ་གི་ད་ལྟའི་དངོས་ཡོད་གནས་སྟངས་ལ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བསམ་ནས་ངས་དེ་འདྲས་ཅིག་མཐོང་ནས་ཞུ་བསྡད་ཀྱི་ཡོད། ཡིན་པ་ཡིན་ན་ཡང་ཉམ་ཐག་ཞིབ་འཇུག་རིམ་པ་གནང་བསྡད་ཀྱི་འདུག་སྐུ་ལས་མང་པོ་བརྒྱབ་བསྡད་ཀྱི་འདུག་དེ་ཡིན་ན་ཡང་རྙིང་པ་རང་འཇགས་རེད་ཤག་གསར་བ་དེ་ཚོ་ད་དུང་ཡིན་ན་ས་གནས་ག་བ་འགྲོ་ན་ང་ཚོ་ཚུད་ཀྱི་མི་འདུག་ཟེར་གི་དཀའ་ངལ་དེ་མུ་མཐུད་ནས་གནང་བསྡད་ཀྱི་འདུག་འོ་ན་ཉམ་ཐག་རྙིང་པ་ཆ་ཚང་ལོག་དེ་མུ་མཐུད་ནས་དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཉམ་ཐག་ཆགས་བསྡད་ཡོད་རེད་པས་ཟེར་ལབ་པ་ཡིན་ན། ས་གནས་ཁ་ཤས་ནས་ཉམ་ཐག་གི་ཐོ་གཞུང་ནང་ལ་ཡོད་མཁན་མི་འདི་དང་འདི་ཞེས་བྱ་བ་ང་རང་ཚོ་གི་གཞིས་ཆགས་ཀྱི་གྲོང་སྡེའི་ནང་ནས་དཔལ་འབྱོར་ཕྱུག་ཤོས་ཡིན་ད་ཟེར་མཁན་ཡང་འདུག་སྐབས་དེར་ནང་སྲིད་བཀའ་བློན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་སྐབས། ཉམ་ཐག་ཞིབ་འཇུག་སྒྲིག་གཞི་ཁོ་རང་ནང་ལོགས་ནས་ལོ་གཉིས་གཉིས་མཚམས་ལ་ཞིབ་འཇུག་བྱེད་དགོས་ཡ་གི་གནས་སྟངས་ཤིག་ཡོད་རེད། ད་ལོ་གཉིས་གཉིས་མཚམས་ལ་ད་ལྟ་ནང་བཞིན་གྱི་ཞིབ་ཚགས་པོ་ཅིག་ཡོང་གི་ཡོད་ན་མེད་ན་ལོ་ལྔའི་མཚམས་ལ་ཞིབ་ཚགས་པོ་ཅིག་བྱས། ཨ་ནི་དེ་ནས་ལོ་གཉིས་གཉིས་ལ་ཡ་སྙན་ཞུ་གསར་པ་དང་ཨ་ནི་མ་ཅིག་གནས་སྟངས་ཉམ་ཐག་གི་གནས་སྟངས་ལས་བྲལ་བྱས་གྲོལ་ནས་མར་ཐོན་འགྲོ་མཁན་དེ་འདྲ་ག་རེ་ཆགས་ཀྱི་ཡོད་ན་འདི་གའི་འདི་ད་ཚད་ལྡན་གྱི་ཞིབ་འཇུག་བྱེད་ཐུབ་པ་ཡིན་ན་ལོ་ལྔ་ལྔ་མཚམས་བྱེད་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ། སྤྱིར་ཕྱི་ལོ་1997ལོར་ནང་སྲིད་ལས་ཁུངས་དང་ཤེས་རིག་དེ་བཞིན་འཕྲོད་བསྟེན་ལས་ཁུངས་བཅས་གསུམ་གྱིས་ཉམ་ཐག་རྟོག་ཞིབ་ཚོགས་ཆུང་ཟེར་བ་ཞིག་ཟུར་འཛུགས་གནང་ཡོད་པ་དེ་ཡིས་མུ་མཐུད་ཉམ་ཐག་འབྲེལ་བའི་ལས་དོན་ཁག་སྤེལ་མུས་ཡིན་འདུག་ཀྱང་། ད་དུང་ཞིབ་འཇུག་ཚད་ལྡན་ཞིག་ངེས་པར་དུ་གནང་དགོས་པ་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གསུངས་ཤིང་། ལྷག་པར་དུ་ཉམ་ཐག་ཟེར་ཡ་དེ་ཚད་འཛིན་བྱེད་ས་ཞིག་ངེས་པར་དུ་དགོས་པའི་དགོངས་འཆར་བཏོན་གནང་སོང་། རྒྱ་གར་ནང་ལོགས་ཡིན་ན་སྔོན་མ་ང་ཚོ་བོད་ཀྱི་ཆབ་སྲིད་རིག་པ་སྦྱང་དུས་ཀི་རི་མི་ལེ་ཡར་ཟེར་ཞིག་འདུག་བ་འདི་སོ་སོ་ཆོ། སྐྱོ་པོ་ད་གཞུག་གུ་འདི་སྐྱོ་པོ་འདི་ཚད་འདྲ་བོ་ཅིག་འཛིན་བྱས་ཨ་ནི་འདི་སྐྱོ་པོའི་ནང་མ་རེད་ཟེར་ཅིག་ལྟ་སྟངས་ཅིག་འདུག་རྒྱ་གར་གྱི་གཞུང་གི་ལྟ་སྟངས་ཅིག་དེ་འདྲའི་འདྲ་བོ་ཅིག་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གང་ཟག་འདི་སྐྱོ་པོ་རེད་ཟེར་ན་ཚད་ག་པར་འཛིན་དགོས་རེད་པས། དཔལ་འབྱོར་གྱི་ཚད་གནས་སྟངས་ཅིག་ཡོད་རེད་པ། ད་ཕྱི་རྒྱལ་དུ་བ་ལས་འཛིན་སྟངས་མ་འདྲ་ཞིག་འདུག་ད་ལུང་པ་སོ་སོ་སོའི་གནས་སྟངས་དང་གཞུང་སོ་སོ་སོའི་འགྲོ་སྟངས་མང་པོ་ཡོང་གི་རེད་པ། དཔལ་འབྱོར་གྱི་གནས་སྟངས་འདི་འདྲས་ཤིག་ཡོད་ན་ཁང་པའི་ནང་ལ་འཁྱག་སྒམ་མེད་ན་སྐྱོ་པོ་བརྩི་གི་ཡོད་རེད་པས། ཁང་པའི་ནང་ལ་ཡ་ལྟད་མོ་ལྟ་ཡ་གི་བ་འདི་སོ་སོའི་ཊི་ཝི་དེ་མེད་ན་སྐྱོ་པོ་བརྩི་གི་ཡོད་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲས་ཀྱི་ཚད་ཟིན་ས་ཅིག་ཡོད་ན་ཨ་ནི་ཞིབ་འཇུག་བྱེད་པའི་སྐབས་ལ་གཞི་རྩ་ཟིན་ས་ཅིག་ཡོད་དུས་ཙམ་པ་ཞིབ་འཇུག་བྱེད་ཡ་ལ་ཡ་ཕལ་ཆེར་ལས་སླ་ཆགས་ཀྱི་རེད་བསམ་གྱི་འདུག་ཡང་སྐབས་དེར་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས། བོད་ནས་གསར་དུ་འབྱོར་བའི་བོད་མི་ཁག་ཅིག་ལ་སྡོད་ཁང་མེད་པའི་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པ་དང་། ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་ལྟ་བུ་མཚོན་ན་བོད་ནས་གསར་དུ་འབྱོར་བ་ཧ་ཅང་གི་མང་པོ་ཡོད་པའི་ས་ཁུལ་ཞིག་ཆགས་ཡོད་པས། འདིའི་ཁུལ་དུ་སྡོད་ཁང་མེད་པའི་དཀའ་ངལ་ཡོད་རིགས་ཚོར་བཀའ་ཤག་ནས་ག་རེ་གནང་འཆར་ཡོད་པའི་སྐོར་དྲི་བ་བཏོན་པར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། སུ་ལ་ཁང་པ་འདུག་མི་འདུག་མ་ཐོབ་མཁན་ལ་ཐོབ་ཀྱི་འདུག་པས་མི་འདུག་དེ་ག་ཆ་ཚང་གཅིག་དེའི་ནང་ལོགས་ནས་ཆ་རྐྱེན་གཅིག་ཨ་ནི་འདི་གའི་འདི་ད་མཐའ་མ་གཏན་འབེབས་བྱས་ཚར་དུས་ཙམ་པ་ལ་ཡང་སྡོད་ཁང་མེད་ཟེར་མཁན་གཏན་འབེབས་བྱས་ཚར་བའི་རྗེས་ལ་ཐོ་གཞུང་ཡོངས་རྫོགས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་མར་བཀྲམ་ནས། དཔེར་ན་ང་རང་སྒེར་འདྲ་བོ་བྱས་ན་སྤེན་པ་ཚེ་རིང་ཁོ་སྦེལ་ཀོབ་ལ་ཁང་པ་ཡོད་རེད། ད་འདི་ནང་ལ་བཞུགས་ཤག་ལབ་ཡ་གནས་ཚུལ་བྱུང་བ་ཡིན་ན་དེ་ཚོ་ལ་ཞིབ་འཇུག་བྱེད་ཡ་གི་ཆ་རྐྱེན་དེ་ང་ཚོས་ཆ་ཚང་ཅིག་སྤྲོད་ནས་གང་ལྟར་ལས་གཞི་འདི་འགོ་བཙུགས་ཚར་བའི་རྗེས་ལ་ཨ་ནི་རག་མ་དགོས་མཁན་ཅིག་ལ་རག་ཤག་རག་དགོས་མཁན་ཅིག་ལ་རག་མི་འདུག་ཟེར་ཡ་གི་སྐད་ཆ་འདི་མི་ཡོང་ཡ་གི་ཆེད་དུ། ད་ལྟ་དུས་ཚོད་ཡོད་རེད། ང་ཚོ་ས་ཆ་མཁོ་སྒྲུབ་བྱེད་པའི་གི་དུས་ཡུན་ལོ་གཅིག་ལྷག་ཙམ་འདི་ནང་ལོགས་ལ་ཨ་ནི་ཞིབ་འཇུག་བྱེད་ཡ་གི་གོ་སྐབས་འདི་ཆ་ཚང་ཅིག་ཡོད་རེད། འདིའི་བརྒྱུད་རིམ་འདི་ཆ་ཚང་ཅིག་གཙང་མ་བྱེད། ཡང་སྐབས་16པའི་བཀའ་ཤག་གིས་དེ་སྔོན་ཕྱི་ལོ་2021ལོ་ཡི་ཕྱི་ཟླ་9པའི་ནང་བོད་མི་ཉམ་ཐག་ཚོར་ལྟ་སྐྱོང་བྱེད་ཕྱོགས་ཀྱི་སྲིད་བྱུས་དང་ལམ་སྟོན་བཀོད་ཁྱབ་བཏང་བའི་ནང་། ཉམ་ཐག་རེ་ཟུང་གིས་སྤྱི་ཚོགས་དྲ་ལམ་བརྒྱུད་ཞལ་འདེབས་བསྡུ་སློང་གི་གནས་ཚུལ་བྱུང་སྟེ་སྤྱི་ཚོགས་གང་སར་བསམ་ཚུལ་བརྗེ་གནས་ཅིག་བྱུང་ཡོད་པས། ཚད་ལྡན་གྱི་བྱེད་ཕྱོགས་གཅིག་གྱུར་དགོས་གལ་ཆེ་བས། མ་འོངས་པར་ཞལ་འདེབས་བསྡུ་སློང་བྱེད་མཁན་ཚོས་འབྲེལ་ཡོད་སྐུ་ཚབ་དོན་གཅོད་ཁག་དང་ས་གནས་འགོ་འཛིན་ནམ་ཡང་ན་འབྲེལ་མཐུད་པར་གྲོས་བསྡུར་དང་ལམ་སྟོན་ཞུས་ནས་ཞལ་འདེབས་བསྡུ་སློང་བྱེད་དགོས་པ་ལམ་སྟོན་བཀོད་ཁྱབ་བཀྲམ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།